ངས་འདི་ཞུས་བྱས་རྗེས་དངོས་གནས་བྱས་ན་ང་ཚོ་གི་བཟོ་བཅོས་རྒྱག་ཡ་གཅིག་པོ་ཞིག་ཞུས་མེད་ན་རིན་པོ་ཆེ་གིས་ད་འདི་གི་གནས་སྟངས་དེ་སྐྱོ་བོ་བྱས་འདི་མི་མང་མང་པོ་ཞིག་ལ་ཕན་ཐོགས་ཡོད་ཚུལ་དང་རིན་པོ་ཆེ་གིས་ཁོ་རང་རང་གི་རྐང་བཞེས་བྱས་ཨ་ནི་རྐང་ད་ས་ཆ་བྱས་ནས་ད་འགྲོ་སོང་དེ་འདྲ་ཤུགས་ཆེན་པོ་ཞིག་བཏང་བྱས་ནས་སྒོར་མོ་40ལྷག་ཞིག་འགྲོ་སོང་བཏང་བྱས་རྗེས་ད་ལྟ་ས་ཆ་དེ་ཟིན་པ་རེད། དེ་ལ་ངས་ས་གནས་འགོ་འཛིན་ལས་ཁུངས་ཀྱི་ཚབ་བྱས་རྗེས་ནི་མི་མང་ཚང་མའི་ཚབ་བྱས་རྗེས་ནི་རིན་པོ་ཆེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་ད་ག་ནང་བཞིན་ད་ལྟ་ཤེས་རབ་ཀློང་རིག་ལ་ང་རང་ཚོའི་ཞབས་བརྟན་འགན་ཁང་གི་དེ་ཁོ་རང་འདྲ་བོ་བྱས་ནས་དེ་གི་ལྟ་རྟོག་བྱས་དང་གང་འགོ་བཙུགས་ནས་ཅིག་ད་ལྟ་མཇུག་མ་སྒྲིལ་བར་དུ་ཚང་མ་འགན་འཁྱེར་བ་ལ་ལས་ཁུངས་ནས་ཐུགས་རྗེ་ཞུ་བ་དང་ཨ་ནི་ང་ཚོ་ངོས་ནས་ཆེན་པོ་ཅིག་མེད་དེ་ནི་ཅིག་ཐུགས་རྗེ་ལེགས་འབུལ་མཚོན་བྱེད་ཅིག་ཨ་ནི་ཕུལ་ཡ་ཡིན། ཁྱེད་རང་ཚོ་ཅིག་ལ་ཅིག་ཕུལ་བ་ལ་ཞུ། འདི་ཚོ་ཤེས་རབ་ཀློང་རིག་ལ་ཨ་ནི་རིན་པོ་ཆེ་དང་ནི་རྣམ་པ་གཉིས་ཆ་ལ་ཅིག་ཅིག་ག་རེ་ཤེས་བྱ། དེ་ནུ་མ་གི་འདི་ཁོང་ཨི་སི་ཏཱ་ཡིན་ཁོ་སུ་ཁོ་ལས་སུ་ལ་ཁོ་སུ་ཐ་ཐ་ལ་ཕེབས་རེད། དེ་དུས་འདི་ཧ་པ་སྒྲོལ་མ་གི་ཆེན་པོ་རེད། ཧ་པ་སྒྲོལ་མ་གི་རིན་པོ་ཆེ་ལ་ལོ་གསར་བའི་ཆེན་པོ་གསར་བ་ཡིན། ལོ་ལྟར་ཅི་ཡ་དང་རྒྱབ་སྐྱོར་རིན་པོ་ཆེ་ལོ་ཅི་ཡིན། དེ་ནས་རིན་པོ་ཆེ་པེ་ཤ་ག་སྐྱེ་དེ་ལོ་ཚོ་ཅི་ཡོང་ཨ་ནི་དེ་ཅི་ལྟ་བ་ལ་དགེ་བཤེས་ཀྱི་ཡ་ད་ཚང་མའི་འགན་འཛིན་ཤེས་རབ་མོ་འདི་ནི། ལྟ་གྲུབ་ཉིད་ལ་དཔེ་དཀའ་ངལ་འདུག་ཨ་ནི་དེ་སྤྱི་ཚོགས་ཤིག་རྒྱབ་སྟེ་ཡག་པོ་འདུག་ཨ་ནི་ཁོ་རང་ཚོ་ལས་གཞི་དེ་ལ་འབུམ་བརྒྱད་དང་དྲུག་ལྟ་བུ་དེ་འདི་རེད་ཤག་རིན་པོ་ཆེ་བསམ་བློ་ཞིག་བཏང་ད་ལྕགས་ཤོག་ཅིག་བརྒལ་ན་ལོ་གསུམ་བཞི་རྗེས་ལ་འཕྲོ་དགོས་ཞིག་པོ་རེད། ཨ་ནི་ཅི་ལྟར་ད་དགེ་རྒན་ཞིག་རྒྱག་དགོས་ན་མ་འོངས་ན་དཔེ་ཡག་པོ་རེད་མི་རེད། དེ་བྱས་ནས་འོ་དེ་ནི་དགེ་རྒན་རྒྱག་རྒྱུའི་འགོ་ཚུགས། འོ་དེ་འདྲ་ཞིག་རེད། འོ་དེ་འདྲ་ཞིག་རེད་ད། གང་ཅི་ན་མ་ཅི་སྒོ་བཀྲ་ཤིས་འཇིག་ཕུན་སུམ་ཚོགས། དེ་ནས་ད་ཚོད་རིན་པོ་ཆེ་རྣམ་གསུམ་གྱིས། ཨ་ནི་ཆེན་མོ་གསར་རྙིང་གྱིས། ཨ་ནི་ད་ཚོད་ཀྱི་འགན་འཛིན་རྣམ་པ་དང་། ཨ་ནི་ཁ་སང་གི་བཅུ་གཅིག་སྐྱེ་འགྲོ་རྒྱལ་ཁོངས་ཆ་ཚང་དེ་ཐུག་ཡ་དེ་དངོས་གནས་དྲང་གི་བཀའ་དྲིན་དང་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི། འདི་ཡང་། ད་ལྟ་ཁྱོད་དང་མགོ་བཀྲ་ཤིས་འཇིག་ཕུན་སུམ་ཚོགས་རེད། ཨ་ནི་དེ་ཡང་ད་ལྟ་ཚོ་ཁྱེད་རང་གི་ཨེ་འདྲ་ཁོང་དེ་ནང་མི་དང་སོ་སོར་སྐབས་ལྟ་ཅི་རེད། དེ་མི་སྲིད་ཡག་པོ་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་དེ་ད་རིན་པོ་ཆེ་ན་ཅིག་ན་གང་ཡོད་པ་དེ་སྤྱི་ཚོགས་ལ་ཞབས་ཞུ་ཞུ་བསྡད་པ་རེད། རྒན་གསོ་ཁང་ལ་ལོ་ཏག་ཏག་རེ་ཞིག་ཡོང་བ་ག་བ་དགོས་ཀྱི་འདུག་ག་ནས་དགོས་ཀྱི་འདུག་སོང་ག་འདྲ་ཞུ་སོང་འདི་ནས་འདི་ནས་དགོས་ཀྱི་འདུག་འོ་དེ་ཆ་ཚང་དངོས་སུ་ཉོས་ན་ཨ་ནི་བྱེད་དགོས་རེད། འོ་དེ་ནས་ཅིག་ཏུ་ད་སྤྱི་ཚོགས་འདི་ལ་ཞབས་ཞུ་ལོ་མང་པོ་ཞིག་ཞུས་པ་རེད། ང་རང་ཚོ་ད་ཚང་ཡིན་ན་དེའི་བར་ལ་ཅུང་ནས་ཞབས་ཞུ་ཞུ་ཐུབ་ཡོད་མ་རེད། ལོ་ཁ་ཤས་ལས་ཞབས་ཞུ་དགོས་ཡོད་རེད། དེ་ལས་ཀྱང་ཐམས་ཅད་ལ་ཞབས་ཞུ་ཞུ་ཐུབ་ཡོད་མ་རེད། ག་འདྲ་བྱས་ན་ད་ནས་བཟུང་ད་རིན་པོ་ཆེ་གང་ཐོབ་ཡ་དེ་གྲྭ་ཚང་དང་ཁྱིམ་ཚང་ལ་ཡ་འབད་བརྩོན་བྱེད་ཀྱི་ཡིན། འོ་ད་དེ་ལ་ཡིན་ཕྱིན་ཚང་མ་ལ་ཞིག་ལབ་རོགས་གྱིས། ལབ་དགོས་ཀྱི་ན་ག་རེ་ཟེར་ན། འདི་ལ་ནད་གཡོག་གི་མི་རྐྱང་རྐྱང་ཡོད། ཆ་ཚང་ཧ་གོ་ན་དཔེ་ཡག་པོ་འདུག་མ་གཞི་གཅིག་རིན་པོ་ཆེ་ཐུག་ཚར་རེ་གཅིག་ལ་དེའི་ནང་ལོགས་ནས་ནད་པ་ཡིན་སྐྱོ་བོ་ཡིན་འདི་ཚང་མ་ཅིག་ཞིམ་པོ་ཡིན་ན་ཨ་ནི་ཅིག་རྒྱལ་ཁོངས་ཡིན་ན་རྒྱབ་གཉེར་མི་ཚེ་དེ་རིགས་རྐྱང་རྐྱང་ལས་འོང་འདུག་འོ་དེ་རིགས་ཅིག་དཔེ་དཀའ་ལས་འདུག་འོ་ནི་དྲང་གནས་ཀྱི་དཀའ་ལས་ཡོད་ས། དཀའ་ངལ་ཡོད་ས། ཉམ་ཐག་དེ་ནས་ཡིན་ན་ས་གནས་གཞན་པོ་ས་ནས་ཡིག་ཤོག་བུ་དེ་ལེན། ཨ་ནི་རྒྱལ་ཁོངས་ས་ནས་ལེན། དེ་ནས་མར་ཡོང་བྱས་ནས་རྒྱུ་མཚན་ཆ་ཚང་བཤད་ས་ཡོད་རེད། རྒྱུ་རིམ་ཆ་ཚང་འགྲོ་སྟངས་དེ་རེད། དེ་མ་ཡིན་ནི། ང་ནད་པ་ཡིན། ང་སྐྱོ་ཡིན། འོ་དེ་ནི་དཔེ་མང་པོ་ཚང་མས་ལེན་རྒྱུ་དཔེ་དཀའ་ངལ་རེད། ཨ་ནི་ཞིག་ཏུ་ད་ལྟ་ནས་བཟུང་དངོས་གནས་ཀྱི་ཉམ་ཐག་སྐྱོ་བོ་དེ་ནི་ཨ་སི་རེ་ཡིན་ན་གཞུང་གི་རྩ་བའི་རྒྱབ་གཉེར། ཨ་ནི་སྐད་འབོད་རྒྱབ་ནས་ཆ་ཚང་ཡོད་ན་བསམ་བློ་བཏང་ཡ་རེད། དེ་མ་ཡིན་པའི་ཧོ་མ་ནང་བཞིན་དེ་ལེན་ནས་ཡོང་དུ་དཔེ་དཀའ་ལས་འདུག་གཅིག་རེད། གཉིས་པ་དེ། སྤྱི་ཚོགས་ལ་ཞབས་ཞུ་ཞུ་ཡ་དེ་ལྟ་དེ་མཚམས་མ་བཞག་ནས་འགྲོ་སོང་དེ་ཚང་ཡོང་གི་མི་འདུག་གྲྭ་ཚང་ལ་ཁྱོན་ནས་དེ་འདྲ་བོ་ཅི་ཐུབ་ཡོང་མ། ང་རང་ཚོ་གྲྭ་ཚང་ལས་ལ་དངོས་གནས་དྲང་གནས་རོགས་པ་ཧོ་མ་ནས་རོགས་པ་ཞིག་བྱེད་དགོས་དེ་རོགས་པ་བྱེད་ཡ་དེ་དེ་བར་མཚམས་ཆད་རེད། ཨ་ནི་ཅིག་ཏུ་ད་ནས་བཟུང་གྲྭ་ཚང་དང་ཁྱིམ་ཚང་ལ་རིན་པོ་ཆེ་ཡག་ཅིག་རོགས་པ་བྱེད་ཡ་དང་མཐུན་འགྱུར་བྱེད་ཡ་དང་འོ་དེ་ལ་རིན་པོ་ཆེ་རྒྱབ་སྐྱོར་ཆ་ཚང་འགའ་ཅིག་དེ་ལ་བྱེད་ཀྱི་ཡིན། འོ་དེ་ནས་ཞིག་ཏུ་ཁྱིམ་རྒྱལ་པོ་ཆ་ཚང་དང་ཧ་གོ་བྱུང་ན་གཅིག་གིས་གཅིག་ལ་བདེ་ལེགས་བྱེད་ཡ་དང་དེ་ལ་ཁྱད་པར་འདུག་འོ་དེ་ཡིན། འོ་དེ་ཐུགས་རྗེ་ཆེ། བདུན་བརྒྱད་ཙམ་ལོ་སོང་ར། ད་བདུན་བརྒྱད་ཙམ་ལོ་སོང་ར། ཟླ་བརྒྱད་ལྷག་ཙམ་དགུ་མ་ཚང་ར། ད་ལྟ་ག་རང་འདི་ཤ་ཡ་རེད། ད་ཅིག་མི་1000་ན་ཆུང་ཀུ་ཅིག་ཚོགས་དགོས་རེད། ཨ་ནི་གདན་གི་དཀའ་ལས་འདུག་གདན་35་ཡོད་རེད། ཨ་ནི་མཆོད་མེ་108་ཡོད་རེད། འོ་ད་དེ་ཤ་ཡ་རེད། ཨ་ནི་ཅི་དུས་དེ། མར་ཏོག་ཀི་ལོ་4་དང་ཕྱེད་ཀ་མ་ཞིག་དགོས་མི་འདུག་ཨ་ནི་ཅི་དུས་སོ་སོ་ཡང་རྒྱབ་ཆུ་ཕུལ་ཐུབ་ན་འོ་དེ་འདྲ་རེད་ཤག་འོ་ལགས་སོ། ཆེན་མོ་དང་གྲྭ་ཚང་གི་དགེ་འདུན་ཞེས་ཆེན་མོ་དང་ཚོགས་འདུ་རྣམ་པ་རེད། ཨ་ནི་འབྲེལ་ཡོད་སྤྱི་མི་རྣམ་པ་དང་ཨ་ནི་འོ་ད་ང་ཚོ་ས་གནས་འགོ་འཛིན་གྱི་ལས་ཚབ་ལས་ཁུངས་དེ་ནང་བཞིན་གྱི་དགེ་འདུན་འདུས་མང་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་རྩ་བའི་ཆ་ནས་ད་ལས་ཁུར་ད་ཁྱུ་བྱས་ཨ་ནི་ད་མཛད་སྒོ་ད་འདི་ལ་ཨ་ནི་བཅར་མི་དགོས་བརྩོན་འགྲུས་བྱེད་ཀྱི་ཡོད། ད་ག་རེ་ཟེར་ན་ད་ལས་ཀ་ཚར་བའི་རྗེས་ལ་རྩ་བའི་ཆ་ནས་ད་ཆེ་མཐོང་གི་ཆ་ནས་ཨ་ནི་ཅིག་ཡོང་རོགས་བྱས་ནས་ཞུ་མཁན་རེ་ཟུང་ཅིག་ཡོང་གི་འདུག་སྟེ། ཡིན་ནའི་ད་སོ་སོ་ལས་ཡུན་སྐབས་སུ་སོ་སོ་ལས་ཀ་ག་རེ་འགོ་བཙུགས་པ་ཡིན་ན་འདི་སྐབས་ཀྱི་ལས་འགན་ཆ་ནས་བྱེད་དགོས་ཀྱི་རེད། ད་ལས་ཀ་ཁུར་ཚར་རྗེས་ལ་ད་ད་ལྟའི་གི་ལས་འགན་སུ་བཞེས་ཀྱི་ཡོད་ན་འདི་གི་བཞེས་བསྡད་ཀྱི་ཡོད་འདུག་ག་སོ། ཨ་ནི་མཛད་སྒོ་རིགས་བཅར་མ་དགོས་བྱེད་ཡིན་ཏེ། ད་ད་རིང་འདི་ཡང་དམིགས་བསལ་བྱས་ནས་རྒན་བཤད་གྲྭ་འགོ་འཛིན་གྱིས་དེ་གསུང་བ་ཞིག་སོང་ཡིན་དང་ཡིན་ཞུས་ཡིན། ད་ཅི་ན་འདི་གནད་འགག་ཅིག་མཐོང་སོང་། ད་ས་གནས་ལ་ང་འདི་སླེབས་ནས་ད་ལས་ཀ་བྱེད་པའི་སྐབས་སུ་ལོ་གསུམ་མིན་ཟིན་ལ། ཨ་ནི་བླ་མ་ཐུབ་བསྟན། སྐལ་བཟང་ཐུབ་བསྟན་རིན་པོ་ཆེ་ཆ་མཚོན་པ་ཡིན་ན། ང་ཚོ་ལས་ཁུངས་ཀྱི་ག་རེ་ཞུས་པ་ཡིན་ན་ཆེ་ཆུང་ལས་གཞི་ཆེ་ཆུང་ག་རེ་ཞུས་པ་ཡིན་ན་ཆ་ཚང་ལ་ངོ་ཤེས་གནང་བའི་ཐོག་ནས་ཅིག་རྒྱབ་སྐྱོར་ཧ་ལས་པ་ཡག་པོ་གནང་སོང་། ཨ་ནི་ང་ཚོ་རྒན་གསོ་ཁང་རེད། དེ་ག་ནང་བཞིན་གྱི་ད་གཞིས་གྲོང་ཁག་གི་ཨ་ནི་དཀའ་ངལ་རིགས་རེད། ཆ་ཚང་ལ། ལྷག་པར་དུ་ད་འདི་རུ་ཆ་མཚོན་པ་ཡིན་ན། འདི་སྔོན་གྱི་གྲོས་ཚོགས་ནང་ལོགས་མི་མང་གི་བསམ་ཚུལ་སླེབས་ཤག་ད་འདི་ང་ཚོའི་གི་དུར་ཁྲོད་དེ་གནས་སྟངས་དེ་ཛ་དྲག་པོ་ཅིག་ཆགས་བསྡད་ཤག་མིན། བསམ་ཚུལ་སླེབས་ཡོད་དུས་སྐབས་སུ་ལམ་སང་ཅིག་ལྟ་ག་དུས་ཐོག་ཏན་ཏན་ཅིག་བཟོ་དགོས་ཅིག་བཟོ་བཅོས་དགོས་ཀྱི་གནས་སྟངས་ཅིག་མཐོང་སོང་། དེ་གནས་སྟངས་དེ་མཐོང་བ་དང་ཨ་ནི་ངས་ལམ་སང་ཅིག་ཁག་གཉིས་གསུམ་ལ་སྐྱབས་འཇུག་ཞུས་ཡིན་ཏེ། ད་རྒན་ཤེས་རབ་ལུང་རིགས་བརྒྱུད་བྱས་ཨ་ནི་རིན་པོ་ཆེ་གིས་ལམ་སང་ཞལ་བཞེས་གནང་། ད་འདི་བཟོ་བཅོས་ཙམ་མ་ཡིན་པར་བཟོ་བཅོས་བརྒྱབ་པ་ཡིན་ན་ལོ་གཅིག་གཉིས་ནང་ལ་ཡང་བསྐྱར་དུ་བཟོ་བཅོས་རྒྱག་དགོས་ཐུག་གི་རེད། འདི་ཡིན་དུས་ཨ་ནི་གསར་པ་ཅིག་ཨ་ནི་བརྒྱབ་བཞག་ན་ཡག་པོ་རེད་གསུངས་སོང་། ད་དེ་འདྲའི་གནང་བ་འདྲ་ཡིན་དང་ཡིན་ཐུགས་རྗེ་ཆེ་ལབ་ནས་ཞུས་ཡིན། ད་ཡིན་ནའི་སེམས་རྒྱབ་ལོགས་ལ་ག་རེ་སེམས་ཁྲལ་བྱུང་ཟེར་ན། ད་འདི་དེ་འདྲའི་དགོངས་ད་ལ་འགྲོ་སོང་ཕོན་ཆེན་པོ་ཞིག་བཏང་བྱས། ད་འདི་ལ་ཡང་ཅིག་བདག་གཅེས་ཡག་པོ་མ་བྱས་པ་ཡིན་ན། ཡང་ལོ་གཅིག་ལོ་གཉིས་ནང་ལོགས་ལ་ཡང་འཕྲོ་བརླག་འགྲོ་མ་ཟད་འདི་འདྲ་མེད་དུས་སྐབས་སུ་ད་གལ་ཆེ་ཤོས་འདི་ང་ཚོ་ས་གནས་འགོ་འཛིན་ལས་ཁུངས་རེད། དེ་ག་ནང་བཞིན་གྱི་འབྲེལ་ཡོད་སྤྱི་མི་ཚང་མས་ཀྱི་རེད་བ། སོ་སོ་ད་འདི་ནང་ལོགས་ལ། ད་བེད་སྤྱོད་སུ་བྱེད་པ་ཡིན་ན་རེད་བ། བེད་སྤྱོད་བྱེད་ཚར་བའི་རྗེས་ལ་ལམ་སང་གཙང་མ་བཟོ་དགོས་ཡས་དང་། འདི་ཅ་ལག་དེ་ཚོ་ད་ལ་གདན་དང་། གདན་དང་ད་ཆ་ཚང་ཞིག་འདུག་ཨ། དེ་ཚོ་ཆ་ཚང་ཅིག་བདག་གཅེས་བྱེད་དགོས་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ང་ཚོ་ཡང་ཅིག་ཞུ་ཅིག་ཅ་ལག་ཡིན་ན་རེད། ཅིག་ག་རེ་ཅིག་ཞུ་དགོས་སུ་ཨ་ནི་ཞུ་བདེ་བོ་བྱས་རག་བདེ་བོ་འདུག་ཟེར་ཡོད་ཀྱི་རེད་དེ། ཡིན་ན་ཡང་གལ་ཆེ་ཤོས་འདི་ད་ལོ་གཅིག་ལོ་གཉིས་ནང་ལོགས་ལ་ཅ་ལག་འདི་མཐོང་ཡ་མེད་པ་དང་ཅིག་གནས་སྟངས་འདི་ཆགས་འདུག་འདུག་ཨ། དེ་འདྲས་མ་ཡོང་བ་ཅིག་ད་ལྟའི་གི་སྤྱི་མི་ཚོ་ཡིན་ན་མ་འོངས་པ་སྤྱི་མི་སུ་ཕེབས་པ་ཡིན་ན་རོ། འདི་ལ་མངགས་ཆ་ཡག་པོ་གནང་བྱས་ཨ་ནི་སྤྱི་མི་འདི་གི་ཡང་ང་ཚོ་མི་མང་རེད། ཨ་ནི་དགེ་འདུན་པ་ཡིན་ན་ཡང་ད་འབྲེལ་ཡོད་སུ་ཆགས་ཡོད་ན་རོ། ཆ་ཚང་ལ་ཅིག་ཅ་ལག་དེ་ཚོ་བདག་པོ་རྒྱག་དགོས་ཡ་དེ་ཚོ་མངགས་ཆ་འདི་ཡག་པོ་གནང་རོགས་བྱེད་ལབ་ནས་ད་འདི་ནི་ང་རང་སྒེར་གྱི་ངོས་ནས་ཨ་ནི་རེ་འདུན་ཞུ་བའི་འདོད་པ་བྱུང་སོང་། གལ་ཆེ་ཤོས་འདི་ད་ལྟ་རིན་པོ་ཆེ་དང་དེར་བཞུགས་མི་ཐུབ་པ་སོང་ཙང་དགེ་ཤེས་རབ་ཡོངས་འཛིན་དང་ཨ་ནི་འབྲེལ་ཡོད་ཚོས་བརྒྱུད་བྱས་ནས་རིན་པོ་ཆེ་ལ་བཀའ་དྲིན་བླ་མེད་དུ་ཆེ་ཆེ་ཞུ་ཡས་ཡིན། ཨ་ནི་མ་འོངས་པ་ཡིན་ན་ཡང་ས་གནས་ཀྱི་བདེ་སྡུག་ལ་ཨ་ནི་དེ་བཞིན་གྱི་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་ཡས་ཡིན། འདི་དང་སྦྲགས་བྱས་ཨ་ནི་དགེ་ཤེས་རབ་ལུང་རིགས་ལ་ཆ་མཚོན་པ་ཡིན་ན་ད་ང་ལ་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་སོང་ངའི་སྐབས་སུ་ལ་རོ། དེ་ཡིན་དུས་ད་འདི་དང་ཆ་མཚོན་པ་ན་ཨ་ནི་ལོ་སྔོན་མའི་གི་ཕལ་ཆེར་ཕྱི་ཟླ་གསུམ་པ་བཞི་པ་ནས་ང་ཚོ་ལས་ཀ་འདི་འགོ་བཙུགས་བྱས། ད་ཕལ་ཆེར་ཟླ་བ་བརྒྱད་དགུ་ཅིག་འགྲོ་གི་ཡོད་རེད། འདི་ཆ་ཚང་ཉི་མ་གཅིག་མ་ཆད་པ་བྱས་འདི་ལ་གཟིགས་རྟོག་གནང་བ་དེ་ལ་ངས་དངོས་གནས་ཁོ་རང་ཚང་མས་མི་མང་ཚང་མས་སྐྱ་སེར་ཕོ་མོ་ཚང་མའི་ཚབ་ཞུས་བྱས་དེ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། འདི་དང་སྦྲགས་བྱས་དེ་རིང་མཁན་རིན་པོ་ཆེ་འདིར་ཕེབས་པ་དེ་ལ་ཐུགས་རྗེ་ཆེ་གནང་ཞུ། ཨ་ནི་འདི་གཏོང་མིན་གྱི་ད་གི་མཁན་རིན་པོ་ཆེ་མཇལ་དར་ཞུ། རིན་པོ་ཆེ་ལ་ད་ཡང་གཏོང་མིན་གྱི་དོན་དག་ཅིག་ད་ལྟ་དེ། དེ་རིང་འདི་ང་ཚོ་གཞིས་གྲོང་གསུམ་པའི་ད་ལྟའི་ཞྭ་མོ་སྒང་གི་དུར་ཁྲོད་ཁང་གསར་བཞེངས་གྲུབ་རྗེས་དེ་ནི་དེའི་ཁྲུས་གསོལ་རབ་གནས་དེ་ཆེད་མངགས་དེ་བྱས་ཤིང་ད་འདི་ཐོག་ཕེབས་པའི་ཨ་ནི་གྲྭ་ཚང་གི་དྲུང་འཚོ་ལགས་དང་ཚོགས་རྒྱན་དང་གྲྭ་ཚང་གི་ཆེན་མོ་ལགས་རྣམ་པ་གཉིས། འདི་ནས་ཕྱག་མཛོད་དང་དེ་ལས་ཀ་དགེ་འདུན་ཐམས་ཅད་ཀྱི་རྣམ་པ། འདི་ནས་ང་གི་གཞིས་ཆགས་ལས་ཁུངས་ཀྱི་སྐུ་ངོ་གཞུང་འབྲེལ་གྱི་ལས་ཚབ་ལས་དྲུང་། སྐུ་ངོ་གཞུང་སྒོ་ཟུར་པ། འདི་འབྲེལ་ཡོད་སྤྱི་མི་ཁག་འབྲེལ་ཡོད་སྤྱི་མི་ཁག་ཟེར་དུས་ད་དུས་ཚོད་ད་ལྟ་ང་ཚོ་འདི་ངོ་ཕྱོགས་ཀྱི་གཞིས་གྲོང་ཚོ་འདི་བེད་སྤྱོད་གནང་ཡོད་རེད་བ། གཞིས་གྲོང་བརྒྱད་པ་དགུ་པ་ཡང་ནས་ཡང་ཡོད་རེད་བ། འདི་རེད། འདི་ཕན་གྱི་ཚང་མ་ལོ། ད་ལྟ་གོང་དུ་སྤྱན་རས་གཟིགས་སློབ་གླིང་གི་ད་ལྟ་དགེ་བཤེས་དགའ་ལྡན་ཤར་རྩེ་སོག་པོ་དགེ་བཤེས་རབ་བརྟན་ལགས་ནས་འདི་ངོ་སྤྲོད་དུ་གནང་སོང་། འདིའི་མཇུག་ལ་ང་ཚོ་ས་གནས་འདི་གི་སྐུ་ངོ་ཟུར་པ། སྐུ་ངོ་གཞུང་སྒོ་ཟུར་པའི་སྐབས་ལ་ཡང་ད་ལྟ་འབོད་སྐུལ་ཞུས་བྱས། དེ་ཡིན་དུས་དེ་རིང་འདིར་ཆེད་མངགས་ཕེབས་བྱས་ཡང་དེའི་གི་བརྒྱུད་རིམ་དང་འདི་ལེགས་གྲུབ་བྱུང་བ་ཚོ་འདིའི་ཐོག་ལ་གསུང་བཤད་དུ་གནང་སོང་། དེ་ཡིན་དུས་ད་ང་ཡི་དེ་གྲྭ་ཚང་གི་ཚབ་ཞུས་བྱས། ད་གཙོ་བོ་དགའ་ལྡན་ཤར་རྩེ་སྐུ་ཞབས་སྐལ་བཟང་ཐུབ་བསྟན་རིན་པོ་ཆེ། ད་ཅིག་དེ་གཞིས་ཆགས་འདིའི་སྒང་ལ་ཡ། ད་ང་ཚོ་འདི་ད་ལྟ་སློབ་གྲྭའི་དབུ་མེད་ད་ལྟ་བུད་མེད་ཀྱི་ད་དེ་ཉལ་ཁང་ཧོ་སི་ཊེལ་དེ་ཐོག་མ་དེ་གནང་བ་ནས་བྱས་བྱས་ནས་ད་གཞིས་ཆགས་འདིའི་སྒང་ལ་ཡ་རིན་པོ་ཆེ་གིས་བཀའ་དྲིན་ཆེན་པོ་ཞེ་དྲག་བསྐྱངས་ཡོད་རེད། སྤྱི་ཐོག་ལ་འདུག་སེ་གནང་ཡོད་རེད། ད་ལྟ་ངོ་སྤྲོད་གནང་བ་བཞིན་སོང་དཔེར་ན་རྒན་གསོ་ཁང་དེ་ཆ་བཞག་ན་ལོ་ཆག་ཆེན་འབུམ་བཅུ་གྲངས་དེ་འདྲའི་གི་འགྲོ་གྲོན་གནང་ནས་དེ་གནང་བསྡད་ཡོད་ཟེར་བ། ད་རེས་འདི་ལ་རྩ་བའི་ད་ལྟ་རྩིས་ཁྲ་གཞུག་ལ་ཞིབ་ཕྲ་འདོན་གི་རེད་དེ། ད་ལྟ་དེ་འབུམ་བདུན་ཅུ་དོན་གྲངས་ཅིག་འགྲོ་སོང་བཏང་བྱས། ད་དེ་ཉམས་གསོ་ཙམ་མ་ཡིན་པ་གསར་པ་རང་ཡང་འཛུགས་སྐྲུན་བྱས་བྱས་ནས་དེ་དཔེ་མི་སྲིད་ཡག་པོ་བཞེངས་ཤག་འདི་བྱས་བྱས་ནས་དེ་ཡིན་ན་འོད་དཔག་མེད་ཞིང་བཀོད་དེ་པར་སྐྲུན་བྱས། འདི་སྟོན་པ་དང་བྱམས་འཇམ་དབྱངས་གཉིས་བྱས་བྱས་ནས་དེ་བྱས། ད་དེ་ང་ཚོ་མཆོད་འབུལ་སྨོན་ལམ་ཚོགས་ཡག་ཡང་སྐབས་དང་དུས་ལ་སྦྱིན་སྲེག་དེ་འདྲ་ཕུལ་བ་ཡིན་ན། ཕུང་སྲེག་སྦྱིན་སྲེག་ཕུལ་བ་ཡིན་ན་དེ་བཞུགས་ས་བྱས། ཨ་ནི་ཕུང་སྲེག་བྱེད་ས་ནང་ལོགས་ལ་ད་ཁག་གསུམ་བྱས་བྱས་ནས་དེ་ད་དཔེ་བརྟན་པོ་ཞིག་བྱས་བྱས་ནས་འདུག་སེ་གནང་བཞག་ད་དེ་ཕྱག་ལས་ད་གཙོ་བོ་འགན་བཞེས་མཁན་ དགེ་བཤེས་རབ་བརྟན་རེད། ལྷག་པར་དུ་ང་ཚོ་དགའ་ལྡན་ཤར་རྩེ་སྨན་ཁང་གི་འགན་འཛིན་དགེ་བཤེས་ཤེས་རབ་ལུང་རིགས་ལ་སོགས་པ་ད་མང་པོ་ཅིག་གིས་དེ་ཟླ་བ་བདུན་བརྒྱད་ཅིག་སྐུ་ལས་བསྐྱོན་བྱས་ད་དེ་ལེགས་གྲུབ་བྱུང་བྱས། དེ་འདྲའི་གྲྭ་ཚང་ཐོག་ནས་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡག་དང་། ཨ་ནི་སྐུ་ངོ་གཞིས་འགོ་རྙིང་པའི་ཐོག་ནས་སྐུ་ངོ་གིས་དེ་འབོད་སྐུལ་ཞུས་བྱས་དེ་གནང་བ་དེ་ལ་སྐུ་ངོ་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡག་ཡིན། སྤྱིར་བཏང་ད་གཞིས་ཆགས་ཀྱི་ང་ཚོ་སྐུ་ངོ་རིམ་བྱོན་ཕེབས་ཡོང་དུས་ཡང་སྐུ་ངོ་སོ་སོའི་གི་དེ་དམིགས་བསལ་གྱི་འགན་ཅིག་ཡོད་དུས། ཨ་ནི་ང་ཚོ་མཁན་པོ་ཚོ་ལ་ཡང་བཅར་བྱས་བྱས་ནས་ཡང་ཅིག་དེ་བ་སྤྱི་པའི་གི་ཕྱག་ལས་ཀྱི་ཐོག་ལ་ཡང་ཅིག་ད་ཡར་རྒྱས་གཏང་དགོས་ཡ་དང་ཕྱག་ལས་གནང་སྒོ་མང་པོ་ཅིག་ཡོད་དུས་དེ་ཚོའི་ཐོག་ལ་ཡང་ཅིག་མཐུན་འགྱུར་དང་དེ་འདྲའི་ཐོག་ལ་ཡང་སྐུ་ངོ་གསར་པ་བཞག་མཁན་ཚོས་ང་ཚོ་མཁན་པོ་ལ་ཡང་ཅིག་ཡང་དེ་འདྲའི་ཐོག་ལ་གོ་བསྡུར་དང་། བཀའ་འདྲི་ཞུ་ཡ་དང་འདུག་སེ་ཡོང་དུས་ཨ་ནི་ང་ཚོ་བྱེད་པའི་སྐབས་ལ་ད་དཔེར་ན་གྲྭ་ཚང་སོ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 འི་ནང་ལ་ཡང་ཅིག་ནམ་རྒྱུན་ནས་སྤྱི་པའི་ཐོག་ལ་འགན་བཞེས་ནས་སྤྱི་སེམས་དང་འདི་འདྲའི་གི་ཐོག་ནས་འགན་བཞེས་ནས་ད་གདན་ས་གྲྭ་ཚང་སོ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 འི་ནང་ལ་འདི་འདྲའི་གནང་མཁན་ད་འདུག་བྱས་ཅིག་གཏོང་ཕོད་ཆེན་པོ་དེ་འདྲའི་ཁག་ཁ་ཤས་ཡོད་པ་ཡིན་དུས་དེ་གའི་ད་ངོ་སྤྲོད་ཞུ་གི་ཡོད། ད་ང་ཚོ་དགའ་ལྡན་ཤར་རྩེ་ཡིན་ན་ད་ད་ལྟ་སྤྱན་རས་གཟིགས་སློབ་གླིང་སྐུ་ཞབས་སྐལ་བཟང་ཐུབ་བསྟན་རིན་པོ་ཆེ་ད་ནམ་རྒྱུན་གནང་བཞིན་པའི་རིན་པོ་ཆེ་གཅིག་རེད། འདི་ནས་ང་ཚོ་ད་ལྟ་མ་ཡི་ཀིམ་ག་ས་མོན་གྷོར་གྱི་མཚོ་ཁ་ལ་ཡོད་པའི་ད་ལྟ་ང་ཚོ་མུན་སེལ་ལྟེ་གནས་ཁང་བྱས་ཟིན་ནས་ད་སྔས་མ་ཡིན་ན་དབང་པོ་སྐྱོན་ཅན་གྱི་ད་སློབ་གྲྭ་ར་དེ་ད་ལྟ་ཁོང་ཚོ་དེ་ཡིན་དུས་ཨ་ནི་འདི་ཚོ་ངོ་སྤྲོད་ཞུས་བསྡད་ཀྱི་ཡོད་ལ། ངོ་སྤྲོད་ཞུས་པ་གཞི་བཟུང་གི་ད་མ་ཡི་དེ་ཡིན་ན་འདྲ་སྤྱན་རས་གཟིགས་སློབ་གླིང་ཐོག་ནས་ཡིན་ན་འདྲ་འདི་འདྲའི་ཐོག་ནས་ད་ང་ཚོ་སོ་སོའི་གི་དགོན་པ་གྲྭ་ཚང་གཅིག་པོ་མིན་པ། ཨ་ནི་ཡང་ཅིག་གི་སྤྱི་པའི་གི་ང་ཚོ་གཞིས་ཆགས་སྤྱིའི་ཐོག་ལ་ཅིག་མཐུན་འགྱུར་སྦྱར་ཡག་དང་ཡང་ཅིག་གནས་སྟངས་འགྲོ་བ་སྐྱོ་བ་འགྲོ་བ་དང་ག་བ་མཐུན་འགྱུར་སྦྱར་དགོས་ཀྱི་འོ་དེ་གའི་ཐོག་ལ་ཡང་དུས་སུ་གནང་བཞིན་པ་ལ་ཨ་ནི་དེ་གའི་དེ་ལམ་སྟོན་ཐོག་ལ་ཡིན་དུས་ཀྱི་དེ་ཡིན་ལ་ངོ་སྤྲོད་མཚམས་སྦྱོར་དག་ལ་ཞུས་བསྡད་ཀྱི་ཡོད། དེ་ཡིན་དུས་ཙང་འོ་དེ་གའི་དེ་ད་ད་ནི་བར་དུ་གནང་ཡོད་ལ། ཨ་ནི་ད་དུང་ང་ཚོ་སྐབས་རེ་ཡང་སྤྱི་དང་སྒེར་རེ་ཟེར་ཡག་ཡོད་ལ། སྤྱི་དང་སྒེར་རེ་ཟེར་ཡག་སྤྱི་པ་དེ་ཅིག་སྡེ་བ་ཅིག་ཆག་ཞིག་སྐྱོན་ཆག་ག་རེ་བྱས་ན་ལྟ་ངན་ཞེ་དྲག་མེད་པ་བྱས། འོ་སྒེར་སོ་སོ་ཡང་ཅིག་སྤུས་དག་པོ་འདྲ་ཡོད་པས་ཅིག་ད་ང་ཚོ་སྐྱ་སེར་གཉིས་ནང་ཅིག་ཚང་མ་མཐོང་ཡ་ཞིག་རེད། འོ་དེ་ཡིན་དུས་ད་ང་ཚོ་སྤྱི་པ་དེ་གལ་ཆེ་ཤོས་རེད། ད་རྒྱལ་བ་རིན་པོ་ཆེ་གིས་ག་ཚོད་ན་ང་ཚོ་ཅིག་སྤྱི་ཚོགས་ནང་ལ་སྤྱི་དང་སྒེར་རེ་འགྲོ་དུས་སྔོན་ཆད་དུ་ཡང་ཡང་ཡོང་གི་འདུག་ད་སྤྱི་ཚོགས་ཐོག་ལ་ང་ཚོ་ཚང་མས་ཀྱི་འགན་མཉམ་འཁུར་བྱས་ཏེ་གནང་དགོས་ཡ་དེ་གལ་ཆེན་པོ་རེད། བཀའ་སློབ་ལམ་སྟོན་ཡང་ཡང་ཕུལ་ཡོད་ལ། ད་དེ་གཞི་བཟུང་གི་རིན་པོ་ཆེ་གིས་དེ་རིང་གནང་དགོས་ཡ་འདི་ད་དམིགས་བསལ་གྱི་རིན་པོ་ཆེ་ལ་དེ་རིང་འདི་བརྒྱུད་ནས་གྲྭ་ཚང་གི་དགེ་འདུན་འདུས་མང་ཡོངས་ཀྱི་ཚབ་ཞུས་བྱས་བྱས་ནས་གཞིས་ཆགས་འདིའི་ཐོག་ལ་སྔ་ཕྱི་བར་གསུམ་དུ་གནང་བ་དང་། ད་རེས་དམིགས་བསལ་གྱི་དེ་གཞིས་ཆགས་ད་དེ་གཞིས་གྲོང་གསུམ་པའི་ད་ལྟ་དེ་ཟམ་པ་སྒང་གི་དུར་ཁྲོད་དེ་ལ་ད་གསར་བཞེངས་འདུག་བྱས་བྱས་ནས་ལེགས་གྲུབ་དཔེ་མི་སྲིད་ཀྱི་དེ་ཡག་པོ་བཟོས་གནང་ཤག་དེ་ལྕགས་ཤོག་འདྲ་བོ་དང་ཤིང་འདྲ་བོ་དཀར་བ་མ་ཡིན་པ་ཨར་སི་རང་བླུགས་བྱས་བྱས་ནས་དཔེ་ཡག་པོ་བཟོས་ཤག་ད་དེ་ལོ་བརྒྱ་ཕྲག་གནས་ཡག་གི་དེ་རེད། དེ་བྱས་བྱས་ནས་དེ་འདི་དམིགས་བསལ་ཐུགས་རྗེ་ཆེ་ཞུ་གི་ལ། ད་དེའི་སྒང་ལ་ང་ཚོ་སྐྱ་སེར་གཉིས་ཀའི་གི་ད་ཅིག་འཆི་བའི་མཐའ་མ་ཨ་ནི་ད་ཅིག་ཕུང་སྲེག་བྱེད་ཡ་དེ་རེད་བ། དེ་ཡིན་དུས་ད་དེ་ད་ཚང་མས་བེད་སྤྱོད་བྱེད་ཡ་ཡོད་པ་ཅིག་ཨ་ནི་ཉི་མ་བསྟན་པའི་སྐབས་ལ་ཚ་བའི་དཀའ་ངལ་མེད་པ། ཆར་པ་བཏང་པའི་སྐབས་ལ་ཆུའི་དཀའ་ངལ་མེད་པ། ཨ་ནི་དེ་སྟབས་བདེ་བོ། ཨ་ནི་དེ་མཆོད་འབུལ་དང་དེ་ཕུང་སྲེག་སྦྱིན་སྲེག་འདྲ་བོ་དང་སྨོན་ལམ་དེ་འདྲའི་གསུངས་པ་ཡིན་ན་ཡང་། དེ་བར་དུ་དེ་ལ་ཡང་བར་ཐག་བཅད་ཅིང་འདི་ཡོད་དུས། ཨ་ནི་ཡང་ཅིག་དུ་བ་དང་མེ་ཡི་གི་དཀའ་ངལ་མེད་པ། འདི་གྲ་སྒྲིག་བྱེད་བདེ་བོ། འདི་རྒྱབ་མཆོད་ཕུལ་ས་ཡིན་དུས་ནས་བྱས་ཏེ་ནི་ད་དེ་ཆ་ཚང་རང་གི་གནང་བཞག་དེ་ཡིན་དུས་འདི་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡིན། གལ་ཆེ་ཅིག་ཏུ་ད་རིན་པོ་ཆེ་རྩ་བའི་ད་ལྟ་ཨེ་ཟེར་དུས་སུ་ཡོད་རེད། འདི་ཡིན་དུས་ཡང་རིན་པོ་ཆེ་སྐུ་ཁམས་གསལ་ཐང་ཡོང་ཡག་དང་། མཛད་པ་འཕྲིན་ལས་རྒྱས་ཡག་ཨ་ནི་རྒྱལ་བ་རིན་པོ་ཆེ་དགོངས་གཞི་ནང་བཞིན་གྱི་རིན་པོ་ཆེ་ད་ལྟ་སྤྱི་ཚོགས་ཐོག་ལ་ཡང་ཕྱག་ལས་འདུག་ཟེར་ནས་དགོངས་པ་ཆེན་པོ་བཞེས་ཀྱི་ཡོད་པ་ཡིན་དུས། མ་འོངས་པ་ཡིན་ན་མུ་མཐུད་ནས་བཞེས་ཐུབ་ཡ་ཅིག་ང་ཚོའི་གི་རེ་བ་ཞུ་གི་ཡོད་ལ། ཨ་ནི་དུས་ནས་དུས་སུ་ད་དེ་འགན་ཅིག་ཡོད་པ་ཡིན་དུས། རིན་པོ་ཆེ་གྲྭ་ཚང་གི་བླ་མ་ཅིག་ཡིན་དུས་ང་ཚོའི་ངོས་ནས་ཡང་དེ་ཚོ་གལ་ཆེན་པོ་བརྩིས་ནས། མ་འོངས་པ་ཡིན་ན་དེ་འདྲའི་སྤྱི་ཚོགས་ཐོག་ལ་ཡང་ཅིག་རླབས་ཆེ་བའི་བྱ་བ་དེ་དང་དེ་ནང་བཞིན་ཅིག་གནང་ཐུབ་ཡ་ཅིག་ཐོག་ལ། ད་ལྟ་འདི་ནས་གསོལ་འདེབས་ཞུ་གི་ཡོད་ལ། ཨ་ནི་རིན་པོ་ཆེ་དུས་འདི་ལ་ང་ཚོ་དེ་ཐུག་དགོས་རེད། དེ་འདྲའི་ཐོག་ལ་རིན་པོ་ཆེ་ལ་ཡང་གཞེན་སྐུལ་ཞུ་གི་ཡོད། ད་དེ་རིང་དེ་ཅིག་སྤྱི་འཐུས་བོད་དོན་དང་ད་རྒྱལ་བ་རིན་པོ་ཆེ་གི་རླབས་ཆེན་དགོངས་གཞི་ད་དེ་གའི་དེ་ཆགས་བསྡད་ཡོད་ལ། འདི་ཚོ་གལ་ཆེན་པོ་བརྩི་གི་ཡོད་ལ། ཡང་མ་འོངས་པ་ཡིན་ན་དེ་དང་དེའི་རིགས་དེ་ཡང་གང་ཡོང་ཅི་ཡོང་གནང་ཡ་ཅིག་རེད་བ། ང་ཚོ་སུ་སྐྱབས་འཇུག་ཞུ་ཡོད། འདི་དེ་རིང་ཚང་མས་འདི་ལས་ཀྱི་ཐུགས་བཅག་བྱས། གཙོ་བོ་རིན་པོ་ཆེ་སྐུ་ཁམས་གསལ་ཐང་ཡོང་བ་དང་མཛད་འཕྲིན་རྒྱས་སྐུ་ཚེ་ཞབས་པད་བརྟན་ཡ་འདི་འདྲའི་ཐོག་ལ་ཡང་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་། འབྲེལ་ཡོད་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དམིགས་བསལ་ད་ལྟ་དགེ་བཤེས་རབ་བརྟན་ལགས་དང་དགེ་བཤེས་ཤེས་རབ་ལུང་རིགས་གཉིས་དམིགས་བསལ་འགན་བཞེས་གནང་ཡོད་རེད། དགེ་བཤེས་བློ་བཟང་འཇམ་དབྱངས་བོད་མིའི་སློབ་སྤྱི་རེད་བ། སྤྱན་རས་གཟིགས་སློབ་གླིང་ནི་དེ་དང་འབྲེལ་ཡོད་ཚང་མ་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་བའི་བཀའ་དྲིན་ཆེ། ཨ་ནི་ལྷག་པར་སྐུ་ངོ་ཟུར་པ་ལྷ་བུ་དྲན་མ་ལགས་དམིགས་བསལ་ཐུགས་རྗེ་ཆེ་ཞུ། སྐུ་ངོ་ལགས་སྐབས་ལ་གསལ་འདེབས་ཞུས་འབོད་སྐུལ་ཞུས་ཟིན་ད་ལེགས་གྲུབ་བྱུང་བ་རེད། འདི་དེ་བཞིན་ཞུ་དམིགས་བསལ་སྐུ་ངོ་ལ་ཐུགས་རྗེ་ཆེ་ཞུ་བའི་བཀའ་དྲིན་ཆེ། ཀུན་གྱི་བྱིན་རླབས་ཅན།